ནི་ཚོགས་ཞུགས་མི་སྣ་ཡོངས་སུ་རྫོགས་པ་ལ་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གང་ལ་བགྲོ་གླེང་མང་པོ་ཞེ་དྲག་ཅིག་མཛད་ཤག་ཨ་ནི་དེ་ཙམ་དུ་མ་ཟད་དམིགས་བསལ་གྱི་དེ་ནི་གུས་པ་རང་ལ་དྲི་བ་ཞུས་པ་ཡིན་དུས་ཙང་ནི། ཨ་ནི་གུས་ཞབས་མཚོན་བྱེད་ཀྱི་ད་དྲི་བ་དེ་ལ་ས་བཅད་མ་གཏོང་བ་ཟེར་ད་བཀའ་ལན་ཞུ་ཆོག་པ་ཅིག་ཟེར་ལ་བྱས་ནས་སྙན་སེང་ཐུང་ངུ་ལ་ཞུ་གི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནི་དྲི་བ་དེ་རྩ་བའི་ཆ་ནས་རྡ་རམ་ས་ལ་ད་རིགས་ལམ་སློབ་དགེ་རྒན་བློ་བཟང་རྒྱ་མཚོ་ད་དགོངས་པ་རྫོགས་པའི་སྐོར་དེ་ད་གནས་ཚུལ་ག་འདྲ་ཞིག་རེད། ད་བཤད་ཚུལ་མ་འདྲ་བ་ཇི་སྙེད་ཅིག་ཡོད་པའི་ནང་ནས་ད་གུས་པ་རང་གིས་གང་ཤེས་པ་དེ་བཤད་ཤོག་གསུང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི་གུས་པ་རང་གིས་གང་ཤེས་ཡ་དེ་གཞི་བཞག་ས་དེ་ཁུངས་གཏུགས་ས་དེ་ག་འདྲ་འདྲ་ཅིག་ལ་གཞི་བཞག་ནས་ཁུངས་གཏུགས་ནས་བཤད་ཀྱི་ཡིན་ཟེར་ལབ་ཡིན་ན། དེ་ཡང་དེ་ནས་རྡ་རམ་ས་ལ་ཀང་ར་ཨ་ནི་པོ་ལི་སི་གི་ལག་པ་ནང་ལོགས་ལ་ད་རི་ཀོར་ཌིང་རི་ཀོར་ཌི་ཡོད་དེ་ཡ་དེ་གི་པོ་ལི་སི་གི་ཕར་ལག་པ་ལ་ཕར་ནང་ལོགས་ལ་ད་ཁོ་རང་ཚོ་གི་ད་ཡིག་ཆ་གང་ཡོད་པ་དང་འབྲེལ་བའི་ཐོག་ནས་མ་ཨ་ནི་ཚིག་ཁ་ཁ་ཤས་ཅིག་ཞུ་གི་ཡིན། དེ་ཡང་དེ་ནས་རྡ་རམ་ས་ལ་རིགས་ལམ་སློབ་དགེ་ཨ་ནི་དགོངས་པ་རྫོགས་དགོས་ཡག་གི་རྫོགས་ཆེན་འདྲ་བོ་ཅིག་དང་རྫོགས་དོན་འདྲ་བོ་ཅིག་དང་དེ་ལ་རྒྱུ་མཚན་ཇི་སྙེད་ཅིག་ཡོད་པའི་ནང་ནས་ད་རྩ་བའི་ཆ་ནས་རྡ་རམ་ས་ལ་རིགས་ལམ་སློབ་དགེ་ཁོ་རང་གི་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ད་ཕྱག་རོགས་འདྲ་བོ་ཟེར་དགོས་ན་འདྲ། རྒྱབ་སྐྱོར་ཟེར་དགོས་ན་འདྲ། དེ་འདྲ་ཚོ་བྱས་པའི་ཁུལ་ནས། ཨ་ནི་ཁོ་རང་གིས་ད་ཆོས་སྐྱོང་རྒྱལ་ཆེན་རྡོ་རྗེ་མཆོད་རྟེན་ཡང་མ་དག་པའི་སྐོར་ད་དེབ་དེ་འདྲ་བྲིས་ཡོད་པ་དང་། རྡ་ས་སྨན་རྩིས་ཁང་གི་ཚོགས་ཁང་ནང་ལོགས་ལ་ཡང་གཏམ་བཤད་བྱས་ཡོད་པ། ཨ་ནི་ཁོ་རང་ཡིན་ན་ཡང་ད་དོལ་རྒྱལ་དགག་པ་རྒྱག་མཁན་གྱི་གཙོ་བོ་གི་མི་སྣ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ད་སྤྱི་ཚོགས་ཐོག་ལ་ད་ངོས་འཛིན་བྱས་དང་བྱེད་མིན་འདྲ་བོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་བརྒྱུད་རིམ་ནང་ལོགས་ལ་ཡང་ད་ག་རེ་ཟེར་དགོས་རེད། དེ་ནི་ཁོ་རང་ཡིན་པ་ཡིན་ན་ཡང་ད་སྐབས་དེ་དང་དེའི་ཚེ་ཁོ་རང་ཐེ་ཝན་ལ་ཕྱིན་བྱས་ནི། ཨ་ནི་ཐེ་ཝན་ལ་ད་ཁོ་རང་གཙོ་བོ་ཐེ་ཝན་ལ་འགྲོ་དགོས་ཡ་དེ་ཡིན་པ་ཡིན་ན་ཡང་ད་དཔེ་ཤག་དཔལ་འབྱོར་གྱི་འགྲོ་དོན་ཅིག་གི་ཆེད་དུ་ལ་ཐེ་ཝན་འགྲོ་གི་ཡོད་རེད་བ། ང་རང་ཚོ་གྲྭ་པ་སུ་འདྲ་ཞིག་ཐེ་ཝན་ལ་འགྲོ་བ་ཡིན་ན་ཅིག་དཔལ་འབྱོར་གྱི་ཆེད་དུ་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནི་ཁོ་རང་དཔལ་འབྱོར་འདུ་འགོད་བྱེད་ཡ་གི་ཆེད་དུ་ལ་ཐེ་ཝན་ལ་ཕྱིན། ཐེ་ཝན་ལ་ཡིན་ན་ཡང་ད་བོད་སོག་ལས་ཁུངས་དང་ད་རྒྱ་ལོ་དོན་གྲུབ་ལ་མཚོན་པའི་གི་ད་མི་མང་ན་ད་གྲགས་ཅན་དེ་འདྲ་མང་པོ་ཐུག་བྱས་ནས་དཔེ་ཤག་འདུ་འགོད་དེ་ཚོ་གང་ལ་གང་འཚམ་ཅིག་བྱུང་ཡོད་པ་གི་ད་ཁོ་རང་དེ་འདྲ་ཞིག་ད་བཤད་ཚུལ་ཡོད་རེད། ཐེ་ཝན་ལ་ཁོ་རང་གི་མཛད་དོན་གྲུབ་བྱས་ནས་ཨ་ནི་རྒྱ་གར་ཚུར་ལོག་ཡོང་དུས་ཙང་ནི་རྒྱ་གར་གི་ལྡི་ལི་གི་གནམ་ཐང་ནང་ལོགས་ལ་ཡ་ཨ་ནི་འབྱོར་བ་དང་བསུ་བ་ཡོང་མཁན་དེ་ལ་ཡ་མཚན་ཉིད་རིགས་ལམ་སློབ་གྲྭ་གི་དེ་ནི་ད་དྲུང་ཆེ་ཟེར་དགོས་རེད། ག་རེ་ཟེར་ན་མཚན་ཉིད་རྒན་ལགས་ཀྱི་འོག་ལ་གཤམ་འོག་ལ་ལས་ཀ་བྱེད་བསྡད་མཁན་ཨོ་མཛེས་ལགས་ཟེར་བསྡད་མཁན་སྐུ་ཞབས་དེ་མ་གི་ལ་ད་ཕེབས་བསུ་ལ་སླེབས་ཡོད་རེད། མ་གི་ལ་ཕེབས་བསུ་ལ་སླེབས་ཡོད་པ་དང་ལྡི་ལི་ནས་མཚན་ཉིད་རྒན་ལགས་གནམ་ཐང་ནས་ཡར་ཁ་ཐུག་ཁོ་རང་ཡར་ག་རེ་ཟེར་རྡ་རམ་ས་ལ་ཡར་ཕྱིན། ཨ་ནི་དེ་འདྲ་གི་ཨོ་མཛེས་ལགས་ཟེར་ཡ་དེ་མ་ནི་ཁ་ཐུག་ཚུར་མན་ཇུ་ཊི་ལ་ལ་ཚུར་ཡོང་བྱས་ནས་བསྡད་བསྡད་པའི་སྐད་ཆ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་མཚན་ཉིད་རྒན་ལགས་མ་ནི་ཤར་རྒྱག་ཡར་དེ་རྡ་རམ་ས་ལ་ཡར་སླེབས་བྱས་ནས་རྡ་རམ་ས་ལ་སླེབས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། གཞིས་ལ་ཁོ་རང་གི་གཟིམ་ཤག་ལ་ཡར་སླེབས་པ་ད་ག་དེ་ནི་རྡ་རམ་ས་ལ་གཟིམ་ཆུང་ལ་ཡང་མཇལ་ཁ་བཅར་ཡོད་པའི་སྐད་ཆ་གཅིག་དང་བཅར་མེད་པའི་སྐད་ཆ་གཅིག་གཉིས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཀྱང་ཁོ་རང་གི་དེ་ནི་དགོངས་པ་རྫོགས་འགྲོ་ཡག་གི་དེ་དགོང་མོ་གི་དེ་ནི་ཆུ་ཚོད་7་པ་དང་8་པ་བར་རུབ་དེ་འདྲ་ཅིག་ལ་ད་ཁོ་རང་གི་ད་དོན་རྐྱེན་དེ་བྱུང་བ་རེད། དོན་རྐྱེན་དེ་བྱུང་བ་ད་དེའི་ཉིན་མོ་གི་དགོང་དག་དེ་གི་ཆུ་ཚོད་དུས་ཚོད་སྐར་ཆ་ད་ཆུ་ཚོད་6་པ་ཙམ་ནས་བཏོན་པ་དང་དེ་ནས་ཆུ་ཚོད་9་པ་ཙམ་བར་དུ་ལ་ཨ་ནི་གཙུག་ལག་ཁང་ནང་ལོགས་ལ་རྡ་རམ་ས་ལ་ཟླ་བ་ཚེ་རིང་གིས་གོ་སྒྲིག་ཞུས་བྱས་ནས་ད་ཆུ་བཞི་སྒང་དྲུག་གི་ཐོག་ལ་བཀའ་སློབ་གནང་ཡོད་པ་དེ་རིགས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་བྱིན་ས་ཡོད་བསམ་བསམ་ཅིག་རེད། དེ་འདྲའི་ཅིག་གི་ད་གློག་བརྙན་བཏོན་བྱས་ནས་དེ་གཙུག་ལག་ཁང་གཡས་གཡོན་གྱི་དེ་ནས་མི་མང་ཚང་མ་ལོག་དེ་གཙུག་ལག་ཁང་ནང་ལ་ཡར་བསྐོང་བསྡད་པའི་དུས་ཚོད་དེ་འདྲའི་ཅིག་དགའ་ཚོར་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཙམ་དུ་མ་ཚད་ནས། དེ་འདྲའི་གི་མཚན་ཉིད་རྒན་ལགས་ཀྱི་གཟིམ་ཤག་གི་འཁྲིས་དེ་ག་རང་ལ་ཡ་གློག་ཀ་ཆེན་པོ་དེ་འདྲ་ཅིག་གི་ཐོག་མདུན་ཐོག་ལ་ཨ་ནི་གློག་དེ་འདྲའི་གི་ད་ལམ་ཁ་ཆ་ཚང་མཐོང་བསྡད་ཡག་གི་གློག་དེ་འདྲ་ཞིག་ཡོད་པ་རེད། གློག་ཀ་དེ་གི་གློག་དེ་ཡིན་པ་ཡིན་ན་ཡང་འཕྲོ་བརླག་བཏང་ཡོད་རེད། ད་ཆེད་དུ་མངགས་བྱས་ནས་གང་འཕྲོ་བརླག་བཏང་ཡོད་ན་རེད། ཁོ་འཕྲོ་བརླག་འགྲོ་ཡོད་ན་རེད། དེ་དགོང་དག་དེ་གློག་དེ་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་མང་ཚང་མ་ལོག་གི་ལ་གློག་བརྙན་ལྟ་བྱས་ནས་གཙུག་ལག་ཁང་ལ་བསྡད་བསྡད་པ་དང་། ཨ་ནི་དེ་དང་སྐབས་དེ་དང་གཏུགས་བྱས་ནས་ཨ་ནི་ཁོ་མཚན་ཉིད་རྒན་ལགས་དེ་ཆུ་ཚོད་7་པ་དང་8་པ་བར་ལ་དེ་འདྲའི་དོན་རྐྱེན་དེ་འདྲ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་རྐྱེན་བྱུང་མ་ཐག་ཨ་ནི་ལམ་སང་ཁོ་རང་ནི་དེ་ནི་རྡ་རམ་ས་ལ་དེ་ནི་ག་རེ་ཟེར་དགོས་དེ་འདྲའི་གི་གནད་ཡོད་ད་ཟེར་དགོས་མ་རེད། དེ་ཚོ་མི་དེ་ཚོ་གི་ཧ་གོ་བྱས་ནས། གོ་བ་དེ་ག་རེ་ཟེར་དགོས་རེད། དེ་ནི་མཚན་ཉིད་རྒན་ལགས་དང་དེ་ནི་དགེ་ཕྲུག་གཅིག་དེ་ད་གྲོངས་བསྡད་ཡོད་པ་རེད། ད་ཡིན་པ་ཡིན་ན་ཡང་དེ་འདྲ་གི་དགེ་ཕྲུག་ཙིག་ཨོ་ཙི་ཚོས་གང་ལ་གང་འཚམ་གྱི་སྐད་ཆ་བཤད་ཐུབ་མཁན་དེ་འདྲ་ཅིག་བསྡད་ཡོད་པ་རེད། ཡིན་པ་ཡིན་ན་ཟེར་ནས་དེ་འདྲའི་གི་དགེ་ཕྲུག་དེ་ན་གསོན་པོ་བསྡད་བསྡད་མཁན་དེ། ཨ་ནི་ན་ལྡི་ལི་སྨན་ཁང་ལ་བཏོན་ཡོད་མ་རེད་ལ། ན་ཀང་ར་སྨན་ཁང་ནང་ལ་མ་བཏོན་པ་བྱས་བྱས་ནས་ཤ་ཆ་ཅན་ཌི་གར་ལ་འཁུར་འགྲོ་གི་ཡིན་ཟེར་ལབ་བྱས་ནས། འོ་དེ་ནས་ས་ཐག་རིང་པོ་དེ་ལ་མར་བཅམ། དེ་ནས་གར་རྡ་རམ་ས་ལ་ནས་ཅན་ཌི་གར་མི་གི་ལམ་ཐག་རིང་པོ་དེ་ལ་འཁུར་ཕྱིན་ནས། འོ་དེ་ནས་ལམ་ཁ་མི་གི་ལ་གྲོངས་སོང་ཟེར་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་དེ་ཚོ་བྱེད་ལུགས་བྱེད་སྟངས་གནང་ལུགས་གནང་སྟངས་དེ་ཚོ་ཆ་ཚང་བ་ལ་ཞིབ་འཇུག་ཅིག་བྱས་པ་ཡིན་ན། དུག་པ་མི་ཟ་ཟེར་ན་ཡང་རང་བཞིན་གྱི་དུག་པ་ཟ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ག་དུས་ཡིན་ན་དེ་ནས་པིག་ཅར་སྟོན་པའི་ཉི་མ་དུས་གཅིག་ལ་ཤར་མྱོང་ཡོད་མ་རེད། དེ་ཉིན་མོ་དེ་ལ་ཏག་ཏག་ཁོ་རང་ཆུ་ཚོད་དུས་ཚོད། ཨ་ནི་དུས་མཉམ་པ་ཅིག་ལ་དེ་འདྲ་བདེ་དོན་ཟླ་བ་ཚེ་རིང་གིས་གོ་སྒྲིག་ཞུས་བྱས་ནས། ཨ་ནི་གཙུག་ལག་ཁང་ནང་ལོགས་ལ་དེ་ནས་ག་རེ་ཟེར་དེ་གློག་བརྙན་དེ་སྟོན་ཡོད་པ། དེ་གློག་བརྙན་དེ་ལ་དེ་ནས་དེའི་གཡས་གཡོན་གྱི་མི་ཚང་མ་དེ་འདྲ་ལ་མགོ་འཁོར་བྱས་ནས་དེ་ནས་ཡར་བསྐོང་དུ་ཡོད་པ། ཨ་ནི་དེའི་དུས་ཚོད་ཏག་ཏག་དེ་ལ་དེ་ནས་མཚན་སྙན་རྒན་ལགས་གྲོངས་ཡོད་པ། དེ་འདྲའི་བྱས་བྱས་ནས་དེའི་ད་དེའི་དགོང་དག་དེ་ལ་དེ་འདྲའི་བྱུང་བ་ཡིན་དུས་ཙ་ནས་དེའི་སང་ཉིན་དེ་ལ་ཞོགས་ཀས་དེ་ལ་དེ་ནས་ཁོ་ག་རེ་ཟེར་དགོས་རེད། དེ་ནས་དེའི་དགོང་ག་རེ་ཟེར་རེད། དེ་ནས་རྒྱ་གར་ད་ཉེན་རྟོག་པ་ཟེར་དགོས་ར་པུ་ལི་སི་དེ་ཚོ་དེ་ད་མི་ལོ་གང་ཅི་དེ་ཚོ་ས་ཆ་གང་ས་ལ་ཁེངས་ཏེ་ཡོད་པ་དང་། ཞོགས་ཀས་ལ་དེ་ནས་ཉེན་རྟོག་པ་དེ་ཚོ་གི་བཟུང་བཞག་ཡ་དེ་ཚོ་རྡ་རམ་ས་ལ་ཐ་མག་ནག་པོ་འཐུང་མཁན་དེ་ཚོ་དེ་ནས་ཁོ་རང་ཚོ་གི་འོ་ཇིབ་ནང་ལ་ཟེར་དགོས་ར་དེ་འདྲ་ཅན་ལ་བཟུང་བྱས་ནས་བཞག་གི་ཡོད་པ། དེ་འདྲའི་བྱེད་དུས་ཙ་ནས་དེ་ནས་ད་བདུན་ཕྲག་ཁ་ཤས་འདྲ་བོ་ཅིག་ལ། ཨ་ནི་ཁོ་རང་ཚོ་གི་ད་མཚན་སྙན་རྒན་ལགས་བསད་མཁན་དེ་སུ་ཡིན་འདི་ཡིན་མ་ཤེས་པ་འདྲ་བོ་བྱས་བྱས་ནས། དེ་ནས་ད་རྡ་རམ་ས་གི་ད་མི་མང་ཟེར་དགོས་ན་འདྲ་དེ་ཚོ་གི་ཕར་ཚུར་བཤད་ཡ་ལ་བཤད་པ་ཡིན་ན་གསར་འབྱོར་དེ་ཚོ་རེད། གསར་འབྱོར་གི་བསད་པ་རེད་ཟེར་ཡ་ཅིག་ལབ་བྱས་ནས། ཨ་ནི་གསར་འབྱོར་གི་ཐོག་ལ་ད་སྐད་ཆ་དེ་གླེང་ཡས་མང་པོ་ཞེ་པོ་ཅིག་བྱུང་བྱས་ནས། སྲིད་ཟུར་སྐལ་བཟང་ལ་སོགས་པ་གི་དེ་ནས་རྡ་རམ་ས་གི་གསར་འབྱོར་ཚང་མ་སྤོ་དགོས་འདུག་ཟེར་ལབ་བྱས་ནས་ཁོ་རང་ཚོ་གི་ཚོགས་འདུ་ཚོགས་གི་ཡོད་པ། དེ་ཀྱི་ཚོགས་འདུ་ཚོགས་ཡོད་པའི་སྐབས་ལ་དེ་ནི་ང་དང་དེ་ནི་ག་རེ་ཟེར་དེ་འདྲའི་གི་ད་གསར་འབྱོར་ཡང་དེ་འདྲའི་མི་མགོ་80་ཙམ་ཙམ་འདུག་དེ་ནི་གསར་འབྱོར་དེ་ཚོ་གི་ད་དེ་འདྲའི་སྤོ་དགོས་རེད་ཟེར་ལབ་ཡོང་དུས་ཙ་ནི་ཁོ་འོས་ཐོབ་ནས་གསར་འབྱོར་དེ་ཚོ་ཡང་ཚོགས་འདུ་ཚོགས་བྱས་ནས་དེ་ནི་སྲིད་ཟུར་སྐལ་བཟང་ས་ལ་རྒྱ་འདྲེ་རྒྱག་ག་འགྲོ་དགོས་རེད་ཟེར་ཡ་ལ་སོགས་པ་དང་དེ་འདྲའི་ཚོགས་འདུ་ཚོགས་བྱས་ནས་ཚོགས་འདུ་ཚོགས་ས་དེ་ཡང་ཕ་གི་ལ་དེ་ནི་ཀོ་མི་ནི་ཊི་སེན་ཊར་ཟེར་ཡ་ཅིག་དེ་ནང་ལ་ཚོགས་འདུ་ཚོགས། དེ་ནི་ཚོགས་འདུ་ཚོགས་པ་དེ་ག་ད་ང་ཚོ་ང་ག་རེ་ཟེར་རེད། དེ་ནི་ང་དང་དེ་ནི་ཨ་མདོ་གི་དེ་ནི་རྒྱལ་མཚན་ཟེར་མཁན་ཅིག་འདུག་བ། རྒྱལ་མཚན་ཟེར་ཡ་དེ་སྦེང་ལོར་དུ་བ་རེད་ཟེར་གི་འདུག་བ། འོ་དེ་དུ་ངེད་གཉིས་ད་དེའི་ནང་ལ་ཆེ་ཤོས་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙ་ནི་ང་ཚོ་ཚོགས་འདུ་ཚོགས་བྱས་ནས། དང་པོ་ང་རང་ཚོ་གི་སྲིད་ཟུར་སྐལ་བཟང་དེ་ཚོ་ལ་སོགས་པ་ལ་རྒྱ་རིགས་རྒྱ་ནག་ཡོང་གི་མ་རེད། དང་པོ་ང་རང་ཚོ་གི་སྙན་ཞུ་ཅིག་བྲིས་ནས་དེ་ནས་བཀའ་ཤག་ལ་སྙན་ཞུ་ཅིག་དང་སྤྱི་འཐུས་ལྷན་ཁང་ལ་སྙན་ཞུ་ཅིག་སྤྲོད་བྱས་ནས། ཨ་ནི་ཁོ་རང་ཚོ་གི་རོགས་པ་བྱེད་མ་སོང་ན་དེ་ནས་ང་རང་ཚོ་བསམ་བློ་གཏང་རྒྱུ་རེད་ལབ་བྱས་ནས། འོ་ང་རང་ཚོ་གི་ཡིན་ན་སྙན་ཞུ་བྲིས་བྱས་ནས་བཀའ་ཤག་ལ་ཅིག་ཕུལ། དེ་ནས་ག་རེ་ཟེར་སྤྱི་འཐུས་ལྷན་ཁང་ནང་ལ་ཅིག་ཕུལ། དེ་འདྲ་བྱས་པ་ཡིན། མཐའ་མ་དེ་ལ་ཨ་ནི་ང་རང་ཚོ་དེ་སྤོ་དགོས་ཡག་གི་གནས་ཚུལ་དེ་འདྲ་དང་གང་ཡང་བྱུང་མ་སོང་སྟེ། ཟླ་ཤས་འདྲ་བོ་ཚོ་ཕྱིན་དུས་ཙ་ནས་དེ་ནས་གང་འཚམ་བྱས་ནས་དེ་ནས་ཁོ་ག་རེ་ཟེར་དགོས་རེད། དེ་ནས་དབུས་བླ་མའི་སྲུང་སྐྱོབ་ཚོགས་པ་ཡིན་པ་འདྲ་བོ་ཅིག་ད་བཤད་ཡ་ཡོད་པ་ཅིག་ཁོ་རང་ཚོ་གི་དེ་འདྲ་ཞིག་ཆགས་བསྡད་ཡོད་པ་རེད། ཡིན་པ་ཡིན་ནའི་སྐབས་དེ་དང་དེའི་ཚེ་ལ་རྒྱ་གར་ཉེན་རྟོག་པ་གི་དོགས་པ་བྱེད་ས་དེ་ཨོམ་ཛི་ལ་ཟེར་ཡ་དེ་ལ་དོགས་པ་བྱེད་བྱས་ནས་ཨོམ་ཛི་ལ་ཟེར་ཡ་དེ་ལ་དྲི་བཤད་མང་པོ་བྱས་པ་དང་ཨོམ་ཛི་ལ་ཟེར་ཡ་དེ་ལ་དཀའ་ངལ་ཅུང་ཟད་འཕྲད་པ་རེད། དེ་ནས་ཨོམ་ཛི་ལ་ཡིན་པ་ཡིན་ན་ཡང་ཨོམ་ཛི་ལ་མ་རེད་ཟེར་ལབ་བྱས་ནས་ཁག་ཆགས་བྱེད་མཁན་དེ་བདེ་སྲུང་ལས་ཁུངས་ཀྱི་ཁག་ཆགས་བྱེད་བྱས་ནས་ཨོམ་ཛི་ལས་ཁུངས་ལ་ཉེས་པ་དེ་གྱོད་ཁང་གི་དེ་མགོ་ལ་མ་གོན་ཡ་ཟེར་དུ་བྱུང་བྱས་ནས། དེ་ནས་ཡར་ཞིག་མར་ཞིག་ད་གང་ཞིག་གི་བདེ་སྲུང་ལས་ཁུངས་ཀྱི་ཐབས་ཤེས་ཡོད་དགུ་རྩལ་འདོན་གྱི་འོག་ནས། དེ་ནས་ལྡི་ལི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ཡིན་པ་ལ་ད་ཁུངས་སྐྱེལ་གྱི་ར་སྤྲོད་དཔང་རྟགས་ཡོད་ཟེར་ལབ་བྱས་ནས་ད་དཔང་རྟགས་ཟེར་ག་རེ་ཟེར་རེད། དེ་འདྲ་གི་ད་སྣ་ཁ་ཁ་ཤས་ཅིག་སྟོན་ཡ་ཡོད་པ་རེད། གི་དཔང་རྟགས་དེ་ཚོའི་ནང་ལོགས་ལ་ཡང་དཔང་རྟགས་གལ་ཆེ་ཤོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ལྡི་ལི་ནས་ཊེག་སི་གི་རྒྱ་ནག་རྒྱག་ཡོང་པ་རེད་ཟེར་ལབ་བྱས་ནས་ཊེག་སི་གི་ནམ་བར་ཅིག་དང་། ཨ་ནི་ཨོ་ན་ནས་ལྡི་ལི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ལ་ཁ་པར་བཏང་རྒྱག་པ་གི་དེ་ནས་ཁ་པར་གི་དེ་ནས་ག་རེ་ཟེར་རེད། STD ནང་ནས་ང་རང་ཚོ་གི་ཁ་པར་བཏང་དུས་ཙམ་ནས་དེ་ནས་བི་ལི་ཞིག་ཡར་ཐོན་ཡོང་བ་ར། དེ་ནས་གི་བི་ལི་དེ་དང་དེ་ནས་STD བུ་ཐི་གི་ནམ་བར་དེ་ཚོ་དང་དེ་འདྲས་ཅིག་ད་པུ་ལི་སི་ལག་པ་ལ་བདེ་སྲུང་ལས་ཁུངས་ཀྱིས་སྤྲད་ཡོད་པ་རེད། དེ་ཚོ་ང་རང་ཚོ་གི་ཆ་ཚང་བ་ཅིག་མ་བསམ་བློ་ཅིག་བཏང་པ་ཡིན་ན། གལ་སྲིད་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་གི་མི་གིས་དེ་འདྲས་བྱས་བྱས་ནས་ལྡི་ལི་ནས་ཊེག་སི་ནང་ལ་རྒྱ་ནག་རྒྱག་འོང་ཡོད་པ་དང་། ཨོ་ན་ནས་ཁ་པར་བཏང་ཡོད་པ་ཡིན་ན། དེ་འདྲའི་གི་STD གི་བུ་དེ་བདེ་སྲུང་ལས་ཁུངས་ལ་རག་དགོས་ཡག་གི་རྒྱུ་རྐྱེན་རྩ་བ་ཉིད་ནས་ཡོད་མ་རེད་ལ། དེ་ག་འདྲ་སེ་ག་འདྲ་བསམ་བློ་བཏང་པ་ཡིན་ན་དེ་བདེ་སྲུང་ལས་ཁུངས་ལ་རག་ཐུབ་ཡག་གི་གནས་སྟངས་རྩ་བ་ཉིད་ནས་མེད་པ་ཡིན་དུས་ཙ་ནི། དེ་ཆེད་དུ་མངགས་བྱས་ནས་རྐང་བཙུགས་ནས་དེ་ནས་ཁོ་བདེ་སྲུང་ལས་ཁུངས་ཀྱི་ཟེར་དགོས་ཀྱི་ཡོད་ན་འདྲ། ཟླ་བ་ཚེ་རིང་ཟེར་དགོས་ཀྱི་ཡོད་ན་འདྲ། རྣམ་པ་དེ་ཚོ་གི་ད་བཀོད་ཇུས་འོག་ནས་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ལ་ད་ནག་པོ་ཆགས་ཡག་གི་ཆེད་དུ་ལ་ཆེད་དུ་མངགས་ཟེར་ནས་རྐང་བཙུགས་ནས་ལས་ཀ་བྱེད་ཡོད་པ། མངོན་སུམ་དུ་ག་རེ་ཟེར་ར་འཕྲོད་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་གི་དེ་ནས་STD་གི་བུ་ཐི་གི་ནམ་བར་དང་། དེ་ནས་STD་ནང་ནས་བི་ལ་བཏོན་ཡོང་གི་དེ་ནས་ཁ་པར་དང་དེ་གི་ནམ་བར་དང་། འོ་དེ་འདྲའི་གི་ཊེག་སི་གི་ནམ་བར་དེ་ཚོ་ཆ་ཚང་བ་ལོ་དེ་དེ་ནས་ཟླ་བ་གཅིག་ཙམ་གི་རྗེས་ལ་དེ་ནས་བདེ་སྲུང་ལས་ཁུངས་ཀྱིས་བཏོན་ཡ་ཡོད་པ་དང་། དེ་འདྲའི་གི་ཁོ་རང་ཚོ་ལ་ཐོག་མར་དང་པོ་ཉིད་ནས་ཁོ་ཚོ་ལ་དེ་འདྲའི་དཔང་རྟགས་ཁུངས་སྐྱེལ་ར་སྤྲོད་གསལ་པོ་ཡོད་པ་ཡིན་ན། ཐོག་མར་སྔ་ཕྱི་མི་ཤེས་མི་སེར་དོན་རྐྱེན་བྱུང་བ་དང་། ཨ་ནི་ཁོ་པུ་ལི་སི་ཉིད་ལ་ལབ་པ་ཡིན་ན། པུ་ལི་སི་ཡིན་པ་ཡིན་ན་ཡང་དེ་འདྲའི་གི་དབང་འཛིན་ལ་ལས་དྲི་བ་དྲི་རྩད་བྱེད་དགོས་ཡ་གི་གནས་སྟངས་ཡོད་མ་རེད་ལ། རྡ་རམ་ས་ལའི་གསར་འབྱོར་དེ་ཚོ་གི་དེ་འདྲ་མཚན་སྙན་རྒན་ལ་དཀྲོག་ཡ་ཟེར་དགོས་ཡ་གི་གནས་སྟངས་དེ་ཚོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཟླ་བ་གཅིག་ཙམ་ཙམ་གྱི་རྗེས་ལ་དེ་ནས་ཁོ་ག་རེ་ཟེར་དགོས་རེད། དེ་བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་བྱས་བྱས་ནས་ད་དབུས་བླ་མའི་སྲུང་སྐྱོབ་ཚོགས་པ་ཡིན་པ་བཟོ་འདྲ་ཅིག་གི་ད་དེ་འདྲའི་གི་ད་གོང་ལ་ཞུས་པ་ནང་བཞིན་གྱི་དེ་ནས་STD་གི་ནམ་བར་དང་། དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་གི་ཊེག་སི་གི་ནམ་བར་དེ་འདྲའི་བྱས་བྱས་ནས་ལྡི་ལི་དབུས་བླ་མའི་སྲུང་སྐྱོབ་ཚོགས་པ་ལ་དེ་ནས་དཀའ་ངལ་འཕྲལ་ལ་ཐེངས་པ་ཅིག་འཕྲད་པ་རེད། སྲུང་སྐྱོབ་ཚོགས་པ་ནང་ལོགས་ལ་དེ་འདྲ་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་འཆི་མེད་ཚེ་རིང་དང་དེ་ཚོ་ལ་དཀའ་ངལ་འཕྲད་པ་ཡིན་དུས་ཙ་ནི། ཨ་ནི་ཁོ་ག་རེ་ཟེར་དགོས་རེད། དེ་ཚོ་ཡིན་ན་ཡང་སྐབས་དེ་དང་དེ་ཡི་ཚོ་མཚན་སྙན་རྒན་ལགས་ལ་དོན་རྐྱེན་བྱུང་བ་དང་དེ་ཚོ་ཤེས་ཀྱི་ཡོད་པ་དང་དགའ་ཐོ་འདྲ་བོ་ཚོ་རྒྱབ་དུས་བྱས་ནས་ཁོ་རང་ཚོ་གི་པ་སི་ནང་ལོགས་ལ་ཕྱི་རྒྱལ་གྱི་ཝི་ཟ་ཡོད་པ་དེ་དུས་ཙ་ནི་ལྡི་ལི་ལ་མེད། རྒྱ་གར་ལ་མེད་པ་གི་ད་ཁུངས་སྐྱེལ་ར་སྤྲོད་དེ་འདྲའི་དཔང་རྟགས་རག་གི་ཡོད་པ་ཡིན་དུས་ཙ་ནི། ཁོང་ཚོ་གི་མགོ་ལ་ཡིན་པས་ན་ཉེས་པ་དེ་བཀོད་མ་ཐུབ་པ་ས་ཚོ་བྱུང་བྱས་ནས་ཁོ་རང་ཚོ་ཡིན་ན་ཁྲིམས་ཐག་བྱུང་ཡོད་རེད། ད་ལྟ་ང་རང་ཚོ་གི་རྡ་རམ་ས་སྤྱི་ཚོགས་དེ་གི་ད་གནས་སྟངས་འདྲ་བོ་ཅིག་དང་། ད་མི་སེར་གི་དོན་རྐྱེན་ཡོང་སྟངས་དང་བྱེད་སྟངས་ལྟ་སྟངས་ཆ་ཚང་བ་ལོ་ལ་ང་རང་ཚོ་གི་ད་ལྟ་ཕྱི་མིག་ཅིག་བལྟ་བ་ཡིན་ན་དེ། ཆེད་དུ་མངགས་བྱས་ནས་ཆ་རྒྱུས་ཡོད་པ་བདེན་པའི་ཐོག་ནས་ཨ་ནི་རྡ་རམ་ས་གི་གནད་ཡོད་ཀྱི་མི་དེ་ཚོ་གི་གཞི་ཤ་སང་སང་འདྲ་བོ་ཅིག་ང་རང་ཚོ་གི་མཐོང་ཆོས་སུ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཐོང་ཆོས་སུ་ཡོད་རེད་ཟེར་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་ལབ་ཡིན་ན། གོང་ལ་ཞུས་པ་ནང་བཞིན་ཅིག་བདེ་དོན་ཟླ་བ་ཚེ་རིང་གི་དེ་ནི་ཆུ་ཚོད་དུས་ཚོད་དེ་ག་རང་ལ་གཙུག་ལག་ཁང་ལ་གློག་བརྙན་ལྟ་ཡག་གི་གོ་སྒྲིག་ཞུས་ཡོད་པ། མཚན་ཉིད་རྒན་ལགས་ཀྱི་གཡས་གཡོན་ལ་མི་སྣ་ཡོད་པ་ཆ་ཚང་བ་ལོ་དེ་དེ་ན་ཡར་གཙུག་ལག་ཁང་ལ་ཡར་བསྐོང་ཡོད་པ། དེ་ནི་གློག་དཀར་གི་དེ་ནི་གི་གློག་དེ་གི་གློག་དེ་འཕྲོ་བརླག་བཏང་ཡི་ཡོད་པ། དེ་ཚོ་ཞིག་དེ་ནི་ལྡི་ལི་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པ་གི་ལ་དེ་མ་ཉེས་ཁ་གཡོག་བྱས་པའི་གི་དཔང་རྟགས་དེ་ཚོ་འདྲ་པོ་ཚོ་ལ་ཆ་མཚོན་པ་ཡིན་ན་ཡང་། ཁོ་རང་ཚོ་ལ་དེ་ནི་STD་གི་བུ་དེ་གི་ནམ་བར་དང་STD་དེ་གི་ཧོམ་གི་དེ་ནི་ཡ་བིལ་འདྲ་པོ་དོན་ཡ་དེ་ཚོ་དང་ཊེག་སི་གི་ནམ་བར་དང་དེ་ཚོ་ཆ་ཚང་བ་ལོ་དེ། ཨ་ནི་རྗེས་སུ་དེ་ནས་སྟོན་ཡ་ཡོད་པ་དང་དེ་ཚོ་ཆ་ཚང་བ་ལ་དེ་ཡང་ཁོ་རང་ཚོ་གི་ལག་པ་ལ་ཡོད་པ་ཡིན་དུས་ཙ་ནི། དེ་ནས་དེ་ང་རང་ཚོ་གི་བསམ་བློ་ག་འདྲ་ཞིག་བཏང་པ་ཡིན་ན་དེ་ཆ་རྒྱུས་ལྡན་པའི་ཐོག་ནས་ཇུས་འགོད་ལྡན་པའི་ཐོག་ནས་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པ་ལ་དེ་ནས་ག་རེ་ཟེར་རེད། གཉའ་ཆག་ཡ་ཅིག་དང་དབུས་ལྷ་མོའི་སྲུང་སྐྱོབ་ཚོགས་པ་ལ་ཁ་གཏད་གཅོག་ཡ་ཅིག་གི་ཆེད་དུ་ལ་ལས་འགུལ་སྤེལ་བྱེད་སང་སང་འདྲ་བོ་ཅིག་བསམ་ཚུལ་ཅིག་བཤད་ཡ་ཅིག་ཡོད་རེད། ཨ་ནི་དེ་ཙམ་དུ་མ་ཚད་ནས་དེ་ནས་ག་རེ་ཟེར་རེད། གཞན་གྱི་གནས་ཚུལ་བཤད་ས་ལྟར་བྱས་པ་ཡིན་ན། ཨ་ནི་མཚན་ཉིད་རྒན་ལགས་བཀྲོངས་ཡ་དེ་རྩ་བའི་པེ་ཤག་ལས་ཐུག་ཏུ་ཡོད་པ་ཅིག་ཡང་བཤད་སྲོལ་ཡོད་པ་རེད། དེ་ཡང་དེ་ནས་ཤེས་རིག་གི་དྲུང་ཆེ་བྱས་མྱོང་ཡོད་པ། དེ་ནས་བཀའ་ཤག་གི་དེ་ནས་ག་རེ་ཟེར་རེད། འོ་བཀའ་དྲུང་བྱས་མྱོང་ཡོད་པ་གི་དེ་ནས་རི་ཁ་བློ་བཟང་བསྟན་འཛིན་ལགས་ཡིན་ན་ཡང་རྡ་རམ་ས་ལ་དེ་དུས་ཡོད་བྱས་ནས། རི་ཁ་བློ་བཟང་བསྟན་འཛིན་ལགས་ཀྱིས་དེ་ནས་སྐད་ཆ་དེ་ལེགས་བྱས་བྱས་ནས། ཁོ་རང་ཡིན་པ་ཡིན་ན་ཡང་རྡ་རམ་ས་ལ་གནས་ཚུལ་བདེ་པོ་མེད་པ་དང་སུད་སི་ལ་ནས་དེ་ནས་གནས་སྤོ་བྱེད་དགོས་ཀྱི་ཐུག་ཡོད་པ། སུད་སི་ལ་བསྡད་དུས་ཙམ་ནས་ཡང་ཁོ་ནི་ཁོ་རང་ལ་དཀའ་ངལ་ཇི་སྙེད་ཅིག་འཕྲད་ཡོད་པ་དང་། སུད་སི་བསྡད་མ་ཐུབ་པ་ཞིག་ཨ་རིར་ཡོང་། ཨ་རི་ནས་མགྲོན་ཁང་ལ་བསྡད་བྱས་ནས་མགྲོན་ཁང་ནང་ལོགས་ལ་ཁོ་རང་གི་ད་སྐུ་སྲོག་ཡིན་ན་ཤོར་དགོས་ཡག་གི་གནས་སྟངས་བྱུང་བསྡད་ཡོད་པ་དེ་འདྲ་སོང་ཡིན། དེ་ཚོ་ཡིན་ན་ཡང་བཤད་སྲོལ་གཞན་ཞིག་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་ནས་ང་རང་ཚོ་གི་ད་ད་ལྟ་ཧ་གོ་དགོས་ཡ་དོན་རྟོགས་དགོས་ཡ་ཤེས་དགོས་ཡ་འདྲ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། མཚན་ཉིད་རྒན་ལགས་དེ་ཤི་དགོས་ཡག་གི་རྒྱུ་རྐྱེན་ག་འདྲ་ཞིག་ཐུག་ཤག་དེ་ག་འདྲ་ཞིག་ཐུག་ཤག་དེ་ལ་ད་བཤད་སྟངས་མང་པོ་ཞིག་ཡོད་པའི་ནང་ནས་བཤད་སྟངས་ཇི་སྙེད་ཅིག་ཡོད་པའི་ནང་ནས་ང་རང་གིས་བཤད་བཞག་པ་དེ་ང་རང་གིས་ཤེས་པའི་ཁག་ཅིག་ཞུས་པ་ཡིན། ད་དེ་འདྲ་ཡིན་པ་ཡིན་ན་རྣམ་པ་ལྷན་རྒྱས་ཚོ་ལ་དེ་ནི་དེའི་ཐོག་ལ་དྲི་བ་འདྲ་པོ་ཡོད་པ་ཡིན་ན་དྲི་བ་བཏང་པ་ཡིན་ན་ཨ་ནི་ཁ་གསལ་རུ་འགྲོ་དགོས་ཡ་ཅིག་དང་། དེ་ནི་གསལ་བཤད་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁ་གསལ་རུ་འགྲོ་ཡ་ལ་རེ་བ་ཡོད་ན་དམིགས་བསལ་གྱི་དགའ་བསུ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།